བོད་ཀྱི་སྙན་གྲགས་ཅན་གྱི་ཆབ་སྲིད་མི་སྣ་ངོ་སྤྲོད། བློན་ཆེན་མགར་སྟོང་བཙན། བློན་ཆེན་མགར་སྟོང་བཙན་འོད་སྲུང་གི་ངོ་སྤྲོད། བོད་ཀྱི་བློན་ཆེན་མགར་སྟོང་བཙན་འོད་སྲུང་ནི། ཕྱི་ལོ་བརྒྱ་ཕྲག་བདུན་པའི་ནང་སྟོད་ལུང་རམ་པ་ཞེས་པའི་ས་གནས་སུ་མགར་སྟོང་མེད་ཁྲི་ཆ་ཞེས་པའི་སྲས་སུ་སྐུ་འཁྲུངས། དུས་ཕྱིས་སུ་ཡང་ལྷུན་རྩེ་རྫོང་ཁོངས་དང་གཉལ་སྨད་ཁུལ་དུ་བློན་པོ་མགར་གྱི་མཁར་ཤུལ་ཡིན་ཟེར་བ་དང་། རྩེ་གདོང་ཁུལ་ཤ་སྨད་ཟེར་བའི་མདུན་ཐད་དུ་ཡང་བློན་པོ་མགར་གྱི་འཁྲུངས་ཁྱིམ་ཡིན་ཟེར་བའི་མི་ཚང་ཞིག་ཀྱང་སྟོན་རྒྱུ་ཡོད། གང་ལྟར་བློན་པོ་མགར་སྟོང་བཙན་ནི་ཆོས་རྒྱལ་སྲོང་བཙན་སྒམ་པོའི་མེད་ཐབས་མེད་པའི་འཕྲུལ་བློན་བཞིའི་ཡ་གྱལ་དང་། བོད་ཀྱི་བློན་པོའི་ཁྲོད་ནས་རྣམ་དཔྱོད་ཆེ་བའི་མཚན་སྙན་ཅན་ཞིག་ཡིན་པ་མ་ཟད། ཁོང་གི་སྤྱོད་ལམ་དང་རྣམ་དཔྱོད་ཀྱིས་རྒྱ་ནག་ཐང་གི་གོང་མ་ཐང་ཐའེ་ཙུང་ཡང་ཡིད་དབང་འཕྲོག་པར་གྱུར་ཡོད། བློན་པོ་མགར་སྟོང་བཙན་གྱིས་ཡི་གེ་དང་རིག་གནས་སློབ་སྦྱོང་བྱས་པའི་ལོ་རྒྱུས་མེད་ལ། བློན་པོ་ཁོང་ནི་ཡིག་རྨོངས་པ་ཞིག་ཡིན་སྲིད་ཀྱང་། ལྷན་སྐྱེས་སུ་བློ་རིག་རྒྱས་ཤིང་རྣམ་དཔྱོད་མེ་འབར་བ་ལྟ་བུ་ཞིག་ཡོད་པས། བཙན་པོ་སྲོང་བཙན་སྒམ་པོའི་ཞི་དྲག་གི་ལས་དོན་མང་ཆེ་བའི་ཐོག་བློན་པོ་མགར་གྱི་རྣམ་དཔྱོད་དང་བློ་བཀོད་མ་ཐོན་པ་མེད་པ་ལྟ་བུ་ཡིན། དེར་བརྟེན། བློན་པོ་མགར་སྟོང་བཙན་ནི་བོད་ཀྱི་རྒྱལ་པོ་སྲོང་བཙན་སྒམ་པོའི་ཕྱིའི་ལྕགས་རི་དང་ནང་གི་ནོར་བུ་ལྟ་བུའི་བློན་ཆེན་རྣམ་དཔྱོད་ལྡན་ཞིང་མཛད་རྗེས་འགྲན་ཟླ་མེད་པ་ཞིག་ཡིན་པས། དུས་ད་ལྟའི་བར་བོད་ཀྱི་ལོ་རྒྱུས་དང་མང་ཚོགས་ཁྲོད་དུ་བློན་པོ་མགར་སྟོང་བཙན་གྱི་མཚན་སྙན་ཉམས་པ་མེད་པར་གནས་ཐུབ་པ་བྱུང་ཡོད། ཤེས་རབ་མེ་ལྟར་འབར་བའི་བློན་པོ། བློན་པོ་མགར་སྟོང་བཙན་གྱིས་ཡི་གེའི་རིག་གནས་སྦྱངས་པའི་ལོ་རྒྱུས་མེད་ལ། ཁོང་གིས་ཡི་གེ་འབྲི་ཀློག་གཉིས་ཀ་མི་ཤེས་ཀྱང་། སྐུ་ན་གཞོན་དུས་ནས་རང་བཞིན་གྱི་མཁྱེན་རབ་བཀྲ་ཞིང་། དཔའ་མཛངས་གཉིས་ལྡན་གྱི་བློ་གྲོས་འགྲན་ཟླ་བྲལ་བ་ཞིག་ཡིན། དེར་བརྟེན། རིམ་པས་བོད་ཀྱི་བཙན་པོ་སྲོང་བཙན་སྒམ་པོས་ཀྱང་། བློན་པོ་མགར་གྱི་སྙན་པ་གསན་ཏེ། མགར་སྟོང་བཙན་ཕོ་བྲང་ནང་གི་བློན་ཆེན་གྱི་གྲས་སུ་བསྐོ་བཞག་མཛད་པ་རེད། བློན་པོ་མགར་སྟོང་བཙན་ཕོ་བྲང་ནང་གི་བློན་ཆེན་གྱི་གྲས་སུ་སླེབས་པའི་རྗེས་སུ་ཡང་། ང་རྒྱལ་དང་ཆེ་ཚུགས་མི་མཛད་པར་ཀུན་ལ་བསྟུན་མཁས་དང་། གྲོགས་བདེའི་སྤྱོད་ལམ་རྒྱུན་འཁྱོངས་མཛད་བཞིན་ཡོད་པ་མ་ཟད། རང་ཉིད་ཀྱི་མེ་ལྟར་འབར་བའི་ཤེས་རབ་དང་རིག་འཕྲུལ་ལ་བརྟེན་ནས། རྒྱལ་བློན་ལྷན་འཛོམས་ཀྱི་མདུན་སར་རྒྱལ་སྲིད་ཀྱི་ལས་དོན་ཐོག་ཐབས་བཀོད་དང་གྲོས་འདོན་སྣ་ཚོགས་མཛད་ཀྱི་ཡོད་པས། བློན་པོ་ཁོང་གི་ཞལ་སྒོ་ནས་རྒྱལ་བློན་རྣམས་ཀྱི་བློ་སྒོ་ཡངས་པོར་འབྱེད་པ་དང་། ཕུགས་རྒྱང་རིང་པོའི་མདུན་ལམ་ལ་ཕན་པའི་ལེགས་བཤད་འཛད་པ་མེད་པ་ཞིག་རྒྱུན་དུ་འཕྲོ་བཞིན་ཡོད། བློན་པོ་མགར་སྟོང་བཙན་གྱི་བློ་བཀོད་དང་གྲོས་འདོན་གྱི་མཐུ་ལ་བརྟེན་ནས། བོད་ཀྱི་ཞི་དྲག་གི་ལས་དོན་མཐའ་དག་བདེ་བླག་ཏུ་གྲུབ་ཅིང་། སྐབས་དེར་འཛམ་གླིང་ན་སྟོབས་ཤུགས་ཆེ་བར་གྲགས་པ་རྒྱ་ནག་གི་ཐང་གོང་མ་དང་། རྒྱ་གར་གྱི་མ་ག་དྷའི་རྒྱལ་པོ། ཨ་རབ་ཀྱི་རྒྱལ་ཁབ་སོགས་ཀྱང་བོད་ཀྱི་བཙན་པོའི་སྟོབས་ཤུགས་ལ་དངངས་སྐྲག་བྱེད་དགོས་པའི་ཚོད་དུ་སླེབས་ཡོད། བོད་ཀྱི་དྲག་པོའི་དཔུང་དམག་གི་གཡུལ་འཐབ་དང་དཀའ་ཚེགས་ཆེན་པོ་ལ་བརྟེན་མ་དགོས་པར། མཐའི་རྒྱལ་ཕྲན་གྲུ་གུ་དང་སུམ་པ། མི་ཉག་འ་ཞ་སོགས་རྒྱལ་ཕྲན་ཆེ་ཆུང་མང་པོ་ཞིག་ཀྱང་བོད་ཀྱི་བཙན་པོའི་ཆབ་འབངས་སུ་བསྡུས་པ་ནི། བློན་ཆེན་འདི་ཉིད་ཀྱི་ཐབས་བཀོད་དང་ཁ་བྲལ་ཐབས་མེད་པའི་མཛད་རྗེས་ཆེན་པོ་ཞིག་ཡིན། བློན་པོ་མགར་སྟོང་བཙན་འདི་བློ་རིག་བཀྲ་ཞིང་འཇོན་ནུས་ཆེ་བ་ཞིག་ཡིན་པ་མ་ཟད། ཆོས་རྒྱལ་སྲོང་བཙན་སྒམ་པོར་ཤིན་ཏུ་ཐུགས་རྩིས་ཆེ་ཞིང་། བཙན་པོ་སྲོང་བཙན་དང་སྒེར་གྱི་འབྲེལ་བ་དང་གྲོགས་འདྲིས་ཀྱང་ཤིན་ཏུ་གཏིང་ཟབ་མོ་ཡོད་མཁན་གྱི་བློན་པོའི་གྲས་ཤིག་ཡིན་པས། ཆོས་རྒྱལ་སྲོང་བཙན་སྒམ་པོས་ཕྱི་ནང་གི་བློན་ཆེན་དག་ལས་མགར་སྟོང་བཙན་ལ་དམིགས་བསལ་ཡིད་ཆེས་དང་བརྩི་མཐོང་ཆེན་པོ་གནང་གི་ཡོད་པ་རེད། དཔེར་ན། རྒྱལ་ཁབ་ཀྱི་རྒྱལ་དོན་མཛད་སྒོ་ཆེན་པོ་ཞིག་གི་ཐོག་བཙན་པོ་སྲོང་བཙན་གྱིས། རྗེ་ཡིས་ནི་མཚན་ལ་ཁྲི། ཁྲི་ཡིས་ནི་སྲོང་བཙན་ཞིག་བློན་གྱི་མིང་པ་འདི། སྟོང་བཙན་ནི་འོད་སྲུང་ཞིག་ཅེས་སོགས་བོད་རྒྱལ་ཁབ་ཀྱི་མངའ་ཐང་རྒྱ་སྐྱེད་བྱེད་པའི་བརྒྱུད་རིམ་དང་། རྒྱལ་བློན་བར་གྱི་འབྲེལ་བའི་གནས་སྟངས། བློན་པོ་མགར་སྟོང་བཙན་ལ་དམིགས་བསལ་ཆེ་བ་བརྗོད་པའི་མགུར་ཞིག་ཆེད་དུ་བཞེངས་པ་རེད། གྱལ་སྟོན་མཛད་སྒོའི་ཐོག་བཞེངས་པའི་བཙན་པོའི་མགུར་ཚིག་འདིའི་ཐོག་ནས་བལྟས་ན། བཙན་པོ་སྲོང་བཙན་གྱིས་བློན་པོ་མགར་སྟོང་བཙན་ལ་ཐུགས་རྩིས་ཇི་ཙམ་གནང་གི་ཡོད་མེད་གསལ་པོ་ཤེས་ཤིང་། སྐབས་དེའི་བློན་ཆེན་རྣམས་ཀྱི་ཁྲོད་ནས་ མགར་སྟོང་བཙན་ཇི་ཙམ་ནུས་ཤུགས་ཆེན་པོ་ཡིན་པ་ཡང་རང་བཞིན་གྱིས་རྟོགས་ཐུབ་པ་ཞིག་ཡིན། འོན་ཀྱང་། བློན་པོ་མགར་སྟོང་བཙན་ནི། བཙན་པོ་སོགས་གཞན་གྱིས་རང་ལ་ཆེ་བརྗོད་དང་བསྟོད་བསྔགས་ཇི་ཙམ་བྱེད་ཀྱི་ཡོད་མེད་ལ་མ་ལྟོས་པར། ནམ་ཡིན་ཡང་ང་རྒྱལ་དང་ཕྱི་ཚུགས་གཏན་ནས་མི་མཛད་པ་མ་ཟད། རང་གི་བློ་བཀོད་དང་ཐབས་རྩལ་ལ་བརྟེན་ནས་བྱུང་བའི་གྲུབ་འབྲས་ཏེ། དཔེར་ན། བོད་རྒྱལ་ཁབ་ལ་ཆབ་སྲིད་དང་དམག་དོན་སོགས་ཀྱི་ཐད་མཛད་རྗེས་ཇི་ཙམ་བཞག་པའི་དབང་དུ་བྱས་ཀྱང་། དེ་ལ་ངོ་སོ་དང་བྱས་ཡུས་མཛད་པའི་གོམས་གཤིས་གཏན་ནས་མེད་མཁན་ཞིག་ཡིན། བློན་ཆེན་རང་ཉིད་ཀྱིས་བཀོད་འདོམས་མཛད་པའི་ཆབ་སྲིད་དང་དམག་དོན་གྱི་བྱ་བ་གང་འདྲ་ཞིག་ཡིན་ཡང་རུང་། དེ་ལ་ལེགས་པའི་གྲུབ་འབྲས་ཤིག་བྱུང་བའི་སྐབས། ལས་ཀའི་གྲུབ་འབྲས་དེ་རང་ཉིད་ཀྱིས་བྱས་པ་ཡིན་ལུགས་ཀྱི་ངོ་སོ་གཏན་ནས་མི་མཛད་པ་མ་ཟད། གྲུབ་འབྲས་འདི་ནི་ལས་དོན་ནང་མཉམ་ཞུགས་བྱས་པའི་མི་ཀུན་གྱི་ཐུན་མོང་བའི་དཀའ་སྤྱད་ཀྱི་འབྲས་བུ་ཡིན་པ་དང་། ལྷག་པར་དུ། ཆོས་རྒྱལ་སྲོང་བཙན་སྒམ་པོའི་སྲིད་བྱུས་དང་འགྲན་ཟླ་མེད་པའི་ལམ་སྟོན་ལ་བརྟེན་ནས་བྱུང་བ་ཡིན་པ་ལས། ང་སྒེར་ལ་དམིགས་བསལ་གྱི་བྱས་རྗེས་གང་ཡང་མེད། ཅེས་མངོན་གསལ་དང་ཡོངས་གྲགས་ཀྱི་རྒྱུན་དུ་གསུངས་ཏེ། སྙན་གྲགས་དང་ཁེ་ཕན་གྱི་རིགས་ཕ་རོལ་པོར་སྤྲོད་རྒྱུར་ཕངས་སེམས་དང་ཐེ་ཚོམ་གཏན་ནས་མེད་མཁན་ཞིག་ཡིན། བློན་པོ་མགར་སྟོང་བཙན་གྱི་རྣམ་དཔྱོད་དང་ཕུལ་དུ་བྱུང་བའི་བཀོད་འདོམས། ཡ་རབས་སྤྱོད་བཟང་གི་མཛད་སྤྱོད་ལ་བརྟེན་ནས་ཕོ་བྲང་ཕྱི་ནང་ཀུན་ལ་རང་བཞིན་གྱི་མཚན་སྙན་ཆེ་ཞིང་བརྩི་མཐོང་ཆེན་པོ་ཡོད་མཁན་ཞིག་ཏུ་གྱུར་པ་ཡིན་ལ། ལྷག་པར་དུ། མགར་སྟོང་བཙན་རང་ཉིད་བློན་པོ་གཞན་དག་ལས་རྣམ་དཔྱོད་དང་མཛད་རྗེས་ཇི་ཙམ་ཆེ་ཡང་། རང་རློམ་དང་རང་ཉིད་མཆོག་འཛིན་གྱི་ང་རྒྱལ་གཏན་ནས་མི་མཛད་པར། དུས་ཚོད་དང་གནས་སྟངས་གང་འདྲ་ཞིག་ཏུ་ཡིན་ནའང་བཙན་པོ་རང་ཉིད་ཀྱི་གཙུག་ཏུ་བཀུར་ཞིང་། བློན་ཆེན་གཞན་དག་ལ་ཡང་བརྩི་མཐོང་ཆེན་པོས་འབྲེལ་བ་འཛིན་མཁས་པོ་ཞིག་ཡིན་སྟབས། བློན་པོ་མགར་སྟོང་བཙན་ཕོ་བྲང་ནང་དུ་མཚན་གནས་ལས་ཀྱང་བརྒལ་བའི་དབང་ཤུགས་ཆེན་པོ་ཡོད་མཁན་ཞིག་ཏུ་རང་བཞིན་གྱིས་གྱུར་པ་རེད། བློན་ཆེན་མགར་སྟོང་བཙན་བོད་ཀྱི་ཆབ་སྲིད་དང་དམག་དོན་སོགས་ཀྱི་ཐོག་ལྷག་བསམ་རྣམ་དག་ཡིན་པ་མ་ཟད། སྒེར་གྱི་སྤྱོད་ལམ་གཙང་ཞིང་ཆབ་སྲིད་དང་དམག་དོན་གྱི་བྱ་བའི་ཐད། དགོངས་པ་ཆེ་ཞིང་གཏིང་ཟབ་ལ། ལྷག་བསམ་རྣམ་དག་གིས་བཀོད་འདོམས་འཆུག་པ་མེད་པ་གནང་མཁན་ཞིག་རེད། ལྷག་པར་དུ་མི་ཐམས་ཅད་རྒྱུ་མཚན་དང་གནས་ལུགས་ཀྱི་ཐོག་ནས་རང་ཕྱོགས་སུ་འགུག་པར་དམིགས་བསལ་ནུས་པ་ཡོད་མཁན་ཞིག་ཡིན་པས། ཕོ་བྲང་ཕྱི་ནང་ཀུན་ཏུ་བློན་པོ་མགར་སྟོང་བཙན་ལ་རྒྱལ་པོའི་ཁྲོད་ཀྱི་བརྩི་མཐོང་ཆེན་པོ་ཞུ་ཡི་ཡོད། བློན་པོ་མགར་སྟོང་བཙན་གྱི་མཁྱེན་རྒྱ་དང་མཛད་སྤྱོད་བཟང་པོ་དེས་མགར་གྱི་བུ་རྒྱུད་ཕྱི་མ་ཚོ་ལ་མིག་ལྟོས་དང་ཤུགས་རྐྱེན་ཟབ་མོ་ཐེབས་ཡོད་པ་སྨོས་མ་དགོས་ལ། བཙན་པོའི་ཕོ་བྲང་ནང་གི་བློན་ཆེན་ཚོའི་གཤིས་ཀ་དང་སྤྱོད་ལམ། རྒྱུན་གྱི་དགོངས་པ་བཞེས་སྟངས། ཞི་དྲག་གི་ལས་དོན་ཐོག་དགོངས་པ་བཞེས་སྟངས་བཅས་ཀྱི་ཐོག་ལ་ཡང་མགར་གྱི་ཤུགས་རྐྱེན་ཟབ་མོ་ཐེབས་ཡོད། མགར་སྟོང་བཙན་གྱིས་བློན་པོ་གཞན་དག་ལས་ཀྱང་བཙན་པོ་གཙུག་ཏུ་བཀུར་བ་ནི། ཁོང་གི་མི་གཤིས་དང་ཆབ་སྲིད་ཀྱི་ལངས་ཕྱོགས་གཉིས་ཀར་འབྲེལ་བ་གཏིང་ཟབ་ཡོད་པ་ཞིག་ཡིན། བློན་ཆེན་ཁོང་གི་གཟིགས་ཚུལ་ལ། བློན་པོ་རྣམས་ཀྱིས་བཙན་པོ་ཇི་ཙམ་བཀུར་བའི་ཚོད་ཀྱིས་བཙན་པོའི་ལམ་སྟོན་ལ་ནུས་པ་ཐོན་ཞིང་། བཙན་པོའི་ནུས་ཤུགས་ལ་བརྟེན་ནས་བོད་རྒྱལ་ཁབ་ཀྱི་སྟོབས་ཤུགས་རྡོག་རྩ་གཅིག་ལ་སྒྲིལ་ཐུབ་པ་དང་། མཐུན་ལམ་མཛའ་བརྩེ་ལྡན་པ་ཞིག་ཡོང་བར་དམིགས་བསལ་ཕན་ནུས་ཐོན་ངེས་ཡིན་པས། བོད་ཀྱི་བཙན་པོ་རིམ་བྱོན་རྣམས་གཙུག་ཏུ་བཀུར་དགོས་པ་ནི། རྒྱལ་ཁབ་དང་མང་ཚོགས་སུ་ལ་མཚོན་ན་ཡང་ཤིན་ཏུ་གལ་གནད་ཆེན་པོར་ངོས་འཛིན་གནང་མཁན་ཞིག་ཡིན། བློན་པོ་མགར་སྟོང་བཙན་གྱིས་གཞི་རྩའི་ལྟ་ཚུལ་འདིའི་ཐོག་ནས། གཞུང་འབྲེལ་མཛད་སྒོ་ཆེ་ཆུང་ཐམས་ཅད་ཀྱི་ཐོག་བཙན་པོའི་མཛད་བྱུས་ལ་ཆེ་བསྟོད་དང་འབྲེལ་བསྔགས་བརྗོད་རྒྱ་ཆེན་ཞུས་ཏེ། བཙན་པོའི་མཚན་སྙན་མཐོ་རུ་འདེགས་པ་དང་། མང་ཚོགས་ཁྲོད་མིག་ལྟོས་བཟང་པོ་འཇགས་པའི་དོན་དུ། བློན་པོ་ཁོང་གིས་དམིགས་བསལ་འབད་བརྩོན་གནང་གི་ཡོད། དཔེར་ན། རྒྱལ་བློན་ལྷན་འཛོམས་ཀྱི་མཛད་སྒོ་ཞིག་གི་ཐོག་བློན་པོ་མགར་སྟོང་བཙན་གྱིས། བོད་ཀྱི་ཆོས་གཞུང་བཟང་པོ་ཀུན། བཙན་པོ་ཁྲི་སྲོང་བཙན་གྱི་རིང་ལ་བྱུང་ངོ་། མི་ཡོངས་ཀྱིས་བཀའ་དྲིན་ཚོར་བས། བཙན་པོ་སྲོང་བཙན་སྒམ་པོ་ཞེས་མཚན་གསོལ་ཏོ། ཞེས་བོད་ཁམས་ཀྱི་མངའ་ཐང་དང་སྐྱེ་འགྲོའི་བདེ་སྐྱིད་ཡོངས་རྫོགས་བཙན་པོ་ཉིད་ཀྱི་བཀའ་དྲིན་ལ་བརྟེན་ནས་བྱུང་བ་ཡིན་པ་དང་། འབངས་མི་སེར་གྱིས་བཙན་པོའི་མཛད་བྱུས་དང་བཀའ་དྲིན་ཚོར་བས། བཙན་པོའི་མཚན་ལ་ཡང་སྲོང་བཙན་སྒམ་པོ་ཞེས་གསོལ་བ་ཡིན་པའི་གནས་ལུགས་གསལ་སྟོན་མཛད་པ་ལྟ་བུ་ཡིན།